བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ད་རང་ངས་གནས་ཚུལ་བརྙན་ཐུང་ཅིག་བཟོས་ནས་ཨ་ནི་ཅིག་བཏང་པ་ཡིན། དེ་ལ་ཡ་ད་མང་པོ་ཅིག་གིས་ཡང་དེ་རྗེས་ལ་ཡ་ད་གང་ལྟར་ཁ་པར་བཏང་ཡ་རེད། ཊེག་སི་མེ་སེ་ཇི་བཏང་ཡ་རེད། ད་ནང་བཞིན་ཨི་མེལ་དང་མང་པོ་ཅིག་གི་ཐོག་ད་གང་ལྟར་ང་ལ་ཡ་དྲི་བ་བཏང་ཡ་ལ་སོགས་པ་དང་དེ་འདྲའི་ད་ཅིག་གིས་ཨ་ནི་དེ་འདྲའི་གསལ་བཏང་དགོས་མང་པོ་གསུང་ཡ་བྱུང་། ལྷག་པར་དུ་དེ་རིང་དེ་ད་དེ་ད་ལྟའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟེར་བ། ICT། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་དེའི་གི་གནས་སྟངས་ཅིག་བྱུང་རིམ་བྱུང་སྟངས་ཅིག་སྐོར་ལ་མར་ཅིག་རོབ་ཅིག་མ་གསུངས་པ་ཡིན་ན་ཨ་ནི་ཅིག་གི་ད་ཕན་ཐོགས་ཡོང་ས་རེད་ཟེར་མཁན་དེ་འདྲ་མང་པོ་བྱུང་། ད་ཅིག་ངས་འདི་གནད་འགག་ཅིག་ཆགས་ཀྱི་འདུག་ངས་བསམ་སྟངས་འདི་རེད་བ། ངས་ད་ལྟ་དེ་ད་འདིའི་སྐོར་ལ་ཡ་ཅིག་དང་པོ་དུས་ཚོད་རིང་པོ་བཏང་མ་དགོས་པའི་ཐོག་ནས་ད་མདོར་བསྡུས་མདོར་བསྡུས་ཅིག་མར་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་ཡོང་གི་རེད་ལ། དང་པོ་དེ་ལ་ང་དེ་འདྲས་ཞུ་འདོད་བྱུང་སོང་། ད་ཉེ་བའི་ཆར་ལ་ཟེར་བ་རེད་བ། ཁ་སང་ད་ཁ་སང་ང་ཚོ་དེ་ལ་ཡ་སྲིད་སྐྱོང་ནིའུ་ཡོག་ལ་ཡོང་། ད་དང་པོ་འདི་ཟེར་ཤག་ཁ་ཐུག་ཞུས་པ་ཡིན་ན་སྲིད་སྐྱོང་ཁོ་རང་དང་པོ་དེ་ལ་ཡ་དོན་གཅོད་བརྒྱུད་ནས་ང་མར་ཡོང་གི་ཡིན། ནིའུ་ཡོག་ལ་མར་ཡོང་གི་ཡིན། བོད་རིགས་ཚོགས་པ་དང་དེ་ཚོགས་ཁང་ལ་ཡོང་གི་ཡིན་ཞེས་ཁོ་རང་མར་ཡོང་གི་ཡིན་ཞེས་ལབ་ཡོད་རེད་ཤག་དེ་ཡིན་པའི་རྒྱུ་མཚན་དེ་ད་ལྟའི་གི་བོད་རིགས་ཚོགས་པའི་ཚོགས་གཙོ་གསར་པའི་ལྷ་དབང་ཟེར་མཁན་དེ་གི་ཚོགས་གཙོ་སྲིད་སྐྱོང་གིས་ཡོང་གི་ཡིན་ཟེར་གྱི་འདུག་ཅེས་དེ་འདྲ་བཤད་ཀྱི་འདུག་ཅེས་ཀྱི་མར་ཁོ་རང་གསལ་བསྒྲགས་གནང་ཤག་ཁ་སང་ལྷག་དཀར་ཉིན་མོ་དེ་ད་འདི་གསལ་པོ་རེད་ཤག་རེད་བ། ད་འདི་ཁྱད་མཚར་ཞེ་པོ་ཅིག་མཐོང་གི་ཡོད་རེད་ངས་འདི། ཁ་སང་ཁོ་རང་གིས་བཤད་ཡ་ལ་ད་རྦད་དེ་མ་ང་རྦད་དེ་འདྲས་ཞུས་སོང་། དེ་ཡོང་པ་ཡིན། ད་ནི་རྦད་ཅིག་ཅིག་འདུག་མི་མང་པོ་ཞེ་པོ་ཅིག་འདུག་ཅེས་བཤད་རེད་བ། ངས་འདི་ག་རེ་བྱས་ད་ལྟ་ངས་གླེང་གི་ཡོད་རེད་ཟེར་ན། ད་དང་པོ་དེ་སྲིད་སྐྱོང་མཆོག་གིས་སོ་སོའི་མིང་བསམ་བློ་བཏང་ཡ། སྒེར་གྱི་དོན་དག་བསམ་བློ་བཏང་ཡ། འོས་བསྡུ་གི་ཆེད་དུ་རྦད་ད་དྲིལ་བསྒྲགས་ཆེད་དུ་ཡིན་པ་ད་འདི་གསལ་པོ་རེད་འདུག་བ། སྤྱི་དོན་ཐོག་ལ་རེད་མི་འདུག་ཟེར་ངས་འདི་ཞུ་གི་ཡོད། དང་པོ་རང་རེད་བ། རྒྱུ་མཚན་འདི་དང་པོ་དེ་དེ་ཡོང་ནི་ཡོང་དགོས་ཡ་རྒྱུ་མཚན་ཁོ་རང་འོས་བསྡུ་དྲིལ་བསྒྲགས་བྱེད་ག་སླེབས་ཤག་དང་པོ་ཡོང་སྟངས་ཁོ་རང་ནས་སྐད་བཤད་སྟངས་དེ་བོད་རིགས་དམིགས་བསལ་གྱི་ནིའུ་ཡོག་ནིའུ་ཇར་སི་བོད་རིགས་ཚོགས་པ་དང་ནིའུ་ཡོག་གི་ནིའུ་ས་གནས་ཀྱི་དེ་ནི་གཞོན་ནུ་ཚོགས་པ་ལ་ཡ་ད་རྦད་དམིགས་བསལ་གྱི་ཐོག་བྱས་ལབ་སོང་ཨ། འདི་རྒྱུ་མཚན་ག་རེ། དམིགས་བསལ་གྱི་ད་གང་ལྟར་ཀེམ་པེན་ཆེད་དུ་ཀེམ་པེན་གྱི་འོས་བསྡུ་གི་ད་དྲིལ་བསྒྲགས་ཀྱི་ཆེད་དུ་འདི་ཞུས་སོང་ཨ། ཞུ་འདུག་ཨ། ད་དེ་སླེབས་ནི་དང་པོ་དེ་ང་ཚོ་ས་གནས་སྲིད་གཞུང་གི་ནིའུ་ཡོག་གི་ས་གནས་སྲིད་གཞུང་གི་ཁྲིམས་དང་འགལ་བ། ད་སོ་ཤལ་ཌིས་ཊེན་སི་ད་ག་བ་ཡོད་རེད། ཁ་ཚད་ལྟར་ཚོགས་ཁང་ནང་ལ་དཔེ་རྔུལ་ནག་རྫིག་རྫིག་བྱས་ནས་མི་སྟོབས་ནག་འདི་དཔེ་མཉམ་དུ་དཔེ་ད་དཔེ་རུག་རུག་བྱས་བྱས་གང་ལྟར་འཚང་ཁ་བརྒྱབ་བསྡད་སོང་ཨ། ད་ང་ཚོའི་ཊི་ཝི་ནང་ལ་ཡ་ཉི་མ་རྟག་པ། ད་ནིའུ་ཡོག་ནིའུ་ཇར་སི་ག་བར་ནར་མེ་ཡོར་གྱི་དཀོན་མཆོག་ད་དཔེ་ཉི་མ་རྟག་པ་ད་དཔེ་ལག་པ་ཐལ་མོ་སྦྱར་ནས་དཔེ་ཁྱེད་རང་ཚོ་དཔེ་སོ་ཤལ་ཌིས་ཊེན་སི་བསྡད་རོགས་གྱིས། ཁ་རས་གོན་རོགས་གྱིས། མི་མང་པོ་མི་10་ལྷག་མ་འཛོམས་རོགས་གྱིས་ཟེར་ནས་ཨུ་ཚུགས་བརྒྱབ་ནས་བཤད་ཀྱི་ཡོད་རེད་ད། དེ་གས་ཚང་མ་རྡོག་རོལ་བཏང་ནས། ད་གཟིགས་དང་ང་ཚོ་བརྙན་ཐུང་ནང་མཐོང་གི་འདུག་བ། ད་དེ་གས་དེ་ས་གནས་སྲིད་གཞུང་གི་ཉེན་རྟོག་པའི་ཐོག་ན་ག་རེ་བསམ་གི་རེད། ཨ་ནི་ག་ཚོད་བོད་རིགས་ཚོགས་པའི་སྤྱི་ཁང་ནང་ལ་ཉེན་རྟོག་པ་སླེབས་འདུག་བ། པུ་ལིས་སླེབས་འདུག་བ། སླེབས་ནས་དཔེ་ད་ང་ཚོ་བོད་པའི་བྱེད་སྟངས་དེ་འདྲ་རེད་ཟེར་ཨ། རྐུབ་བཀྱག་དེ་གི་མགྱོགས་པོ་མགྱོགས་པོ་སྦས་ནས་རྐུབ་བཀྱག་བསྡུས་ནས་རྐུབ་བཀྱག་མར་འོག་ལ་སྦས་འདུག་བ། རྐུབ་བཀྱག་ཉུང་བཏང་འདུག་སྦས་དགོས་བྱུང་འདུག་བ། ད་ག་པར་སླེབས་སོང་། འགོ་སྲིད་སྐྱོང་ནས་བྱས་ནས་འདི་གི་ད་འདི་གི་ནང་ལ་འཛོམས་མཁན་མི་ཚང་མས་ཁྲིམས་འགལ་ཁོ་རང་བཞིན་ལས་ཀ་བྱས་ནས་བསྡད་ཀྱི་འདུག་བ། དང་པོ་རང་ནི་ཞབས་འདྲེན་རེད་བ། ད་ལྟ་ང་ཚོ་ནང་ལ་ཕྱི་གསལ་ནང་གསལ་གཅིག་གི་དྲང་པོ་དྲང་བཞག་གཅིག་པའི་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་ཡིན། ལག་པ་གཡོན་པ་ཡིན། རྒྱལ་བ་རིན་པོ་ཆེ་གི་ཞབས་མར་འཐེན་གྱི་འདུག་བ། ལས་ཀ་འདི་བྱེད་སྟངས་དེ་འདྲ་གཅིག་གི་དེ་ངོ་ཚ་ཡ་ད་ཞིག་རེད་བ། དང་པོ་དེ་ང་འདི་ཡིན་གཅིག་མིན་ཞུ་འདོད་བྱུང་། འདི་གལ་ཆེན་པོ་ཞིག་ནས་ངས་ཞུ་གི་ཡོད། འདི་རེད་བ། དངོས་གནས་དཔེ་ཚབས་ཆེན་རེད། འདི་གི་དེ་ཡག་པོ་མ་རེད། བོད་རིགས་ཚོགས་པ་ཡིན་ན་ཡག་པོ་མ་རེད། སྲིད་སྐྱོང་ཁོ་རང་ཡིན་ན་ཡག་པོ་མ་རེད། དོན་གཅོད་དང་ཚང་མས་འགན་མ་འཁྱེར་བའི་རྟགས་རེད། འདི་མི་མང་གི་སྲོག་ལ་ཉེན་ཁ་ཡོད་པའི་ཉེན་ཁ་གི་མ་འཛེམ་གྱི་ལས་ཀ་བྱེད་ཀྱི་འདུག་བ། ད་ལྟ་ཉིན་ཤར་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡ་དམིགས་བསལ་གྱི་སྨན་ཁང་ནས་སླེབས་བསྡད་མཁན་རེད། ཧི་མ་ལ་ཡའི་རི་རྒྱུད་དེ་བོད་རིགས་དེ་གི་རེད་ཤག་ཤུགས་ཆེན་པོ་ཤུགས་བཤད་ཡོང་གི་འདུག་བ། འོ་འདི་ངས་དངོས་གནས་གཅིག་འགན་ཁྱོན་ནས་མ་འཁུར་བའི་ལས་ཀ་ཅིག་རེད་ཤག་བསམ། ངས་དེ་དུས་ཚོད་འདི་བཏང་བྱས་ངས་འདི་བརྙན་ཐུང་འདིའི་བརྒྱུད་ནས་དེ་རིང་ངས་འདི་ལས་ཞུ་འདོད་བྱུང་ཟེར་བ། ད་སྐབས་སུ་བབས་པའི་གི་ད་ལྟའི་གི་ད་ག་རེ་ཟེར་དགོས་རེད། བརྗོད་བྱ་དངོས་ལ་མར་ཞུས་པ་ཡིན་ན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་མར་ཅིག་དང་པོ་དེ་ཞུ་འདོད་བྱུང་སོང་། ད་ད་ལྟ་ཉིན་ཤར་སྲིད་སྐྱོང་དེ་སླེབས་ནས་ད་ཁ་སང་གཟའ་སྤེན་པའི་ཉིན་མ་ཡིན་པ་ཡོད་དེ་ལ་ཡ་ད་ཨ་མི་རི་ཀ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ཐད་གཏོང་གནང་ནས་གཞོན་སྐྱེས་ཚོ་ལ་དམིགས་བྱས་ད་གང་ལྟར་གསུང་ཆོས་གནང་བ་རེད། གསུང་ཆོས་འདིའི་ས་ལ་ཡ་རེད་བ། ཨ་ནི་ད་རེས་ཨ་རིའི་དོན་གཅོད་ཀྱིས་ད་གང་ལྟར་སྲིད་སྐྱོང་གིས་བསྐོས་བཞག་པའི་ཨ་རིའི་དོན་གཅོད་ཀྱི་དེ་དོན་གཅོད་ཀྱིས་དངོས་གྲུབ་ཚེ་རིང་སྐད་ཆ་ག་རེ་བཤད་ཟེར་ན། ད་དེ་རིང་དེ་རྒྱལ་བ་རིན་པོ་ཆེ་ལ་གཏམ་བཟང་ཡིན། གཏམ་བཟང་དེ་བས་ད་བས་འདི་གཏམ་བཟང་ཡོང་སྟངས་དེ་Tibet Policy Act ཟེར་གྱི་རེད་བ། ད་དེ་རིང་གི་ད་ཨ་ནི་བོད་དོན་གྱི་ད་ཆེད་དུ་ད་གང་ལྟར་ཨ་ནི་དམིགས་བསལ་གྱི་ད་ལས་འཆར་དེ་རེད་བ། ཁྲིམས་གཞི་དེ་ཁྲིམས་གཞི་གཏན་འབེབས་བྱས་པ་འདི་ཨ་ནི་བས་སྙན་སེང་ཞུས། འདི་ཞུ་ཡོང་ཡ་དེ་དེའི་འབྱུང་རྐྱེན་དེ་ཡང་ཨ་ནི་བས་ད་ ག་སོ་རེད། ད་དོན་གཅོད་དང་ICT་དང་དེ་ནས་སློབ་ཕྲུག་ཚོགས་པ་དང་མང་པོ་ཅིག་གིས་མཉམ་རུབ་བྱས་ནས་བྱུང་བ་ཅིག་ཡིན་བཤད་སོང་ཨ། ད་ཁོ་རང་གི་བཤད་སྟངས་དེ་དང་ཁ་སང་བོད་རིགས་ཚོགས་པའི་གི་ཚོགས་ཁང་ནང་ལ་ཡ་སྲིད་སྐྱོང་གིས་ངས་དེ་ཡོང་བྱས་ཉི་མ་གཅིག་གི་ནང་ལ་དཔེ་སྲིད་འཛིན་ཐུག་གཅིག་བྱས། སྲིད་འཛིན་ཕོ་བྲང་དཀར་པོ་ནང་ལ་ཕྱིན་བྱས་འདི་འདྲས་བྱས་འདི་འདྲས་བྱས་དཔེ་ཞེ་པོ་བྱས་ནས་དཔེ་ཉི་མ་གཅིག་གི་ནང་ལ་ཨི་མེལ་དང་ཚོགས་འདུ་བཙུགས་བྱས་ཞེ་པོ་བྱས་ནས་དཔེ་འདི་དཔེ་འབུ་རྒྱག་འབུ་རྒྱག་དང་ཕྱི་ཟླ་10་པ་ནས་འབུ་རྒྱག་བཏང་བྱས་དཔེ་ཞེ་པོ་ཅིག་དཔེ་ཨུ་ཚུགས་བརྒྱབ་ནས་དཔེ་བྱས་པ་ཡིན། ངས་བྱས་པ་ཡིན་ཟེར་གྱི་ཁོ་རང་བཤད་བསྡད་ཀྱི་འདུག་བ། འདི་ད་རིང་གི་ཁོ་རང་གིས་བསྐོས་བཞག་པའི་གི་སྐུ་ཚབ་དོན་གཅོད། ད་ཁོ་རང་སྐུ་ཚབ་རེད་བ། དོན་གཅོད་དེ་གིས་གང་ལྟར་སྲིད་སྐྱོང་གི་རྫུན་རྐུབ་བརྟོལ་སོང་བསམ་གོ། ད་ངས་དང་པོ་དེ་ལ་དེ་འདྲ་ཅིག་ངས་ཞུ་དུས་མི་མང་འདུག་གསན་དང་མཁྱེན་གྱི་རེད་བ། ད་ངས་འདི་མ་རིང་པོ་འདིར་ལྷག་མ་ངས་མནར་མ་དགོས་ཞིག་ལྟར་བ་འདི་བསམ་བཞག་གི་ཡིན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་གིས་ད་དངོས་གནས་ད་ལན་གྱི་ད་འདི་འདྲའི་གི་ད་བོད་དོན་གྱི་ད་ག་རེ་ཟེར་བ། ད་ང་ཚོ་དེ་ཁྲིམས་འཆར་བྱས་པ་རེད་བ། ད་ཅིག་ག་རེ་ཟེར་བ། ད་ང་ཚོ་མ་བོད་དོན་ཁྲིམས་འཆར་གྱི་བྱུང་རིམ། ང་ཚོ་བོད་དོན་གྱི་ད་ཁྲིམས་འཆར་གྱི་དེ་འདྲའི་གི་བྱུང་རིམ་འདི་ལ་ཡ་ཁྲིམས་གཞི་གཏན་འབེབས་ཡོང་སྟངས་ཀྱི་འདི་ད་ཡོང་ད་ལྟ་བར་དུ་ད་ཡོང་སྟངས་འདི་ད་འདུག་ཟེར་ན་འགྲིག་གི་འདུག་རེད་བ། ད་ད་ལྟ་བར་དུ་སྲིད་སྐྱོང་གིས་ཁ་སང་ནས་ཕྱི་ཟླ་10་པའི་གི་ཟླ་མཇུག་ནས་རྒྱ་གར་ནས་ཇི་ལྟར་བསྡད་ཡོང་ག་ཚ་ག་ལ་པའི་ངས་བྱས་པ་ཡིན་བཤད་བསྡད་ཡ་འདིའི་སྐོར་ལ་ཡ་གཅིག་ངས་གཅིག་གསལ་བཤད་ཅིག་མ་བྱས་པ་ཡིན་ན་མི་མང་པོ་ཅིག་མགོ་ལ་ཅིག་འཐོམས་བྱས། ཨ་ནི་གཅིག་གི་ICT་དེ་ཡ་དཔེ་ད་ནུས་མེད་བཏང་ཡ་གི་སྲིད་སྐྱོང་གིས་རྩིས་རྒྱག་གི་འདུག་བ། ཁོ་རང་བྱས་པ་ཡིན་ཟེར་ཕྱིན་བྱས་ཚུར་ICT་དེ་ད་དེ་འདྲ་ཞིག་རེད། 1987་ལོ་ལ་ཡ་བོད་ནང་ལ་ཡ་ད་དམིགས་བསལ་གྱི་ད་བོད་ག་ཚོད་ལས་འགུལ་ཆེན་པོ་བྱུང་བ་རེད། རེད་བ། འདི་དང་སྦྲགས་ནས་ནི་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ཨ་རི་ལ་ཕེབས་བསྡད་དུས་ཨ་ནི་ཨ་རི་གི་མི་སྣ་མཇལ་འཕྲད་མི་སྣ་ཆེ་མཐོའི་མི་སྣ་མང་པོ་མཇལ་འཕྲད་གནང་ཡོང་དུས་སྒང་ལ་དེ་དུས་ད་དམིགས་བསལ་གྱི་བོད་དོན་ཐོག་ལ་ཡ་སེམས་ཁུར་སླེབས་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་1988་ལོ་ལ་ཡ་ད་དམིགས་བསལ་གྱི་དེ་འདྲའི་ད་བོད་དོན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཅིག་འདི་བ་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད། བྱས་བྱས་ཨ་འདྲ་ཞིག་ཐུགས་ཁུར་བཞེས་ཐུགས་ཁུར་ཞེ་པོ་བཞེས་གནང་ནས་ད་ནི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་མཆོག་ད་རྒྱ་རི་རིན་པོ་ཆེ་རེད་བ། བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་འདི་ད་འདི་ཐུགས་ཁུར་བཞེས་ནས་གང་ལྟར་ད་འདི་ནས་བྱས་འདི་ནས་བྱས་ད་རྒྱབ་འགལ་ཁྱབ་ཁུངས་འདི་མ་དཔེ་ད་ཐུགས་ཁུར་བཞེས་ནས་གང་ལྟར་2002་ཀྱི་སྐབས་དུ་བ་ཅིག་ནས་ད་གང་ལྟར་Tibet Policy Act ཟེར་ད་གང་ལྟར་ད་ལྟ་གི་འདི་བོད་དོན་ཁྲིམས་འཆར་འདི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི། ད་འདི་ནས་དུས་དེ་ནས་འགོ་བཙུགས་ནས་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་ད་རེད་བ། ད་འདི་གཅིག་པོ་མ་རེད། ད་དུ་བ་Tibet Lobby Days་ICT་གི་དམིགས་བསལ་གྱི་ད་2008་དུ་བ་ནས་འགོ་བཙུགས་ནས་ད་དམིགས་བསལ་གྱི་ང་ཚོ་བོད་པའི་བོད་དོན་བོད་རིགས་ཁ་ད་བོད་དོན་རྒྱབ་སྐྱོར་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཁག་སློབ་ཕྲུག་ད་SFT་མང་པོ་ཚང་མ་མང་པོ་ཅིག་རུག་རུག་བྱས་ནས་གང་ལྟར་ས་གནས་ས་ཐོག་གི་དེ་ནས་ག་ཚོད་ད་ང་ཚོ་Senator Congressman འདི་གའི་ཐུག་ནས་ཨ་ནི་སྐུ་པར་སྒྲོན་ཡ། དེ་ལ་ཡ་འབོད་སྐུལ་ཞུ་ཡ་མང་པོ་ཅིག་ཐོག་ནས་གང་ལྟར་འབྲེལ་བ་བཟོས་བྱས། གནས་ཚུལ་གལ་ཆེན་པོ་འདིའི་སྐོར་ལ་ཡ་ད་གང་ལྟར་གལ་ཆེན་པོ་ཞེ་པོ་ཅིག་ཐོག་ནས་ང་ཚོ་ཁོར་ཡུག་ཅིག་བསྐྲུན་ཡོད་རེད། Environment་འདི་འདྲ་ཅིག་བསྐྲུན་ཡོད་རེད་ད། རེད་བ། དེ་ནས་དམིགས་བསལ་གྱིས་ད་ངས་ཆ་ཚང་རྒྱུན་རིང་པོ་ཞུ་གི་མེད། ད་ཡ་ངས་གནས་ཚུལ་རྡོབ་རྡོབ་མར་འགྲོ་གི་ཡིན་རེད་བ། ད་དེ་ནས་གལ་ཆེ་ཡ་གཅིག་ལ། ད་འདི་ཟེར་འགྲིག་ད་འདི་འདྲའི་ཅིག་ནས་འདི་འདྲའི་ཅིག་གི་ཐོག་ནས་ད་ག་ད་ང་ཚོ་ཅིག་གི་ཨ་རིའི་གཞུང་ནས་རོགས་དངུལ་རག་ཡ། དེ་རོགས་དངུལ་ས་ཡ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད་བ། ད་ད་ལྟ་བར་དུ་གནང་བསྡད་ཡ་དེ་རྩ་བའི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བྱིན་རླབས་ད་1989་ནས་བྱས་ནས་ICT་བཙུགས་པའི་རྒྱུ་མཚན་དུ་བྱས་ནས་དེ་འདྲའི་ཅིག་ཐོག་ད་ང་ཚོ་དམིགས་བསལ་གྱི་ཁོར་ཡུག་ཅིག་བསྐྲུན་ཡོང་དུས་སྒང་ལ་དེ་འདྲའི་ཅིག་གི་ཐོག་ནས་བོད་དོན་ལ་དམིགས་བསལ་གྱི་རྒྱབ་སྐྱོར་ཅིག་རག་ནས་གང་ལྟར། ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ད་གང་ལྟར་བོད་གཞུང་ཟེར་ན་མི་འདུག་བོད་མིའི་སྒྲིག་འཛུགས་ཟེར་ཏེ་སྐབས་དེ་དུས་ད་གང་ལྟར་དངུལ་ཅིག་རག་བསྡད་ཡོད་རེད། ད་ལྟ་བར་དུ་དངུལ་རག་བསྡད་པ་རེད། སྲིད་སྐྱོང་སླེབས་ནས་དངུལ་རག་པ་དང་འདི་སྔོན་ལ་དངུལ་མ་རག་པ་དེ་འདྲ་མ་རེད་བ། སྐབས་དེ་དུས་ད་དེ་འདྲའི་གི་ད་ང་རོགས་རམ་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་རེད་ང་ཚོ་ལ་ཡ། དེ་འདྲ་ཅིག་རག་ད་དེ་ནི་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་དང་ང་ཚོ་Human Rights་ད་མང་པོ་ཅིག་གི་གནས་སྟངས་མང་པོ་ཅིག་གི་ཐོག་ལ་འགྲོ་བསྡད་དུས། ཨ་ནི་ད་རེས་2011་ལ་ཡ་ཨ་ནི་ང་ཚོ་ICT་གི་འགན་འཛིན་གཞོན་པ་བུ་ཆུང་སྐལ་ཚེ་རིང་ལགས་ཀྱི་Testimony་ཅིག་གི་སྐབས་ལ་ཡ། ད་Tibet Policy Act་ཟེར་གྱི་རེད་བ། ད་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ད་ཁྲིམས་འཆར་དེ་ལ་ཡ་ད་དམིགས་བསལ་གྱི་ད་བསྐྱར་ཞིབ་ཅིག་གནང་རོགས་བྱེད་ཟེར་ནས་ཞུས་ཡོད་རེད་བ། དེ་འདྲའི་གཅིག་གི་སྐབས་ལ་ད་འདི་ནས་ཕྱིན་ནས་ད་2011་ནས་ད་འདུག་བསྐྱར་ཞིབ་གནང་ད་འདུག་ད་ལྟ་བར་དུ་ད་ལས་འགུལ་འདྲ་མི་འདྲ་སྣ་ཚོགས་སྤེལ་བའི་གི་རྐྱེན་གྱིས་རེད་བ། ད་2019་ལོ་ལ་ཡ། ད་ཕྱི་ཟླ་11་ཕལ་ཆེར་ཕྱི་ཟླ་10་པའི་ནང་དུ་ག་བ་ཅིག་འདི་འདྲ་ཡ་ད་འདི་འདྲ་ཅིག་ལ་ད་ཁྲིམས་འཆར་ཅིག་གཏན་འབེབས་བྱུང་ཅིག་བྱུང་བ་རེད། འདི་ལ་བསྐྱར་ཞིབ་བྱུང་བ་རེད། སྐབས་དེ་དུས་ད་ལྟ་མ་ཐ་ཡོ་ཟེར་བ་མ་ཐ་ཡོ་མི་ཁར་ཅིག་ཁོ་རང་ད་ཕ་གིའི་ སྲིད་འཛིན་ཁོ་མ་རེད། ཁོ་རང་འདི་རེད། ICT་གི་འགན་འཛིན་མ་ད་ཡོད། ཁོ་རང་ཕ་གིའི་དམིགས་བསལ་གྱི་ད་གྲོས་ཚོགས་ཀྱི་ད་མི་སྣ་གལ་ཆེ་གཉིས་ཕ་གིར་གདན་འདྲེན་ཞུས་ནས་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུས་རེད་བ། སྐབས་དེ་དུས་མཇལ་ཁ་ཞུ། སྐྱབས་མགོན་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་ད་གང་ལྟར་སྙན་སེང་ཞུ་ཡོད་དེ་ཞུ་དགོས་ཡ་དེ་འདྲ་བྱུང་བ་རེད། སྙན་སེང་ཞུས། ད་དེ་གི་དེ་ངས་ཨ་ལེ་ངས་ལ་མར་ཅིག་བཏོན་པ་ཡིན་ན་ཡང་རྣམ་པ་ཚོ་ལ་ཡ་གཅིག་འདི་ཡིན་མེད་འགྲོ་ཟེར་ངས་རེད་བ། འདི་ཅིག་གཟིགས་དང་། ལམ་དང་པོ་འདི་གཟིགས་ན་ཡང་ཏོག་ཙམ་ཕན་ཐོགས་ཡོང་གི་རེད། འདི་གཟིགས་དང་རེད་བ། Torture. More suppression. Tibetan mind become ད་འདི་སྐྱེ་དམན་གཉིས་འདི་ཤི་ཨེན་འདི་ཁོ་རང་གཉིས་འདི་རེད། ད་དམིགས་བསལ་སྐུ་ཚབ། དམིགས་བསལ་སྐུ་ཚབ་ལ་མི་འདུག་ད་ཕ་གིའི་གྲོས་ཚོགས་ཀྱི་འཐུས་མི་གལ་ཆེ་གཉིས་རེད། ཕ་གིའི་བུ་འདི་ད་ཁྱོ་ག་ཅིག་འདུག་བ། སྐད་ད་ཁ་ད་སྐད་ལ་ཁོ་འདུག་མ་ཐ་ཡོད་ཟིན། ཁོ་རང་རེད་འགན་འཛིན་འདི། This freedom and other freedom. And it is quite easy. We are not saying ད་མ་གཞི་ངས་འདི་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད་རེད་བ། འདི་གི་འདི་ངའི་ངོ་དེབ་སྒང་ལ་མར་བཞག་ཡོད། ད་འདི་ཨ་ལས། སྐབས་དེ་དུས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་འདྲས་ཀྱི་ད་གང་ལྟར་ངས་གནས་ཚུལ་དེ་འདྲ་ཞིག་ད་གང་ལྟར་ག་ཚོད་ང་ཚོས་ཨེ་འདྲ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་ཞུ་དང་སྙན་ཚུལ་ཞུས་པར། ད་དེ་དུས་སྐབས་དེ་དུས་2019་ལ་རེད་འདུག་བ། འདི་ད་འདི་ཨ་ནི་ག་ཚོད་ད་ཁོ་རང་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་འདི་གི་ཆ་གནས་ཚུལ་འདི་གི་ཞུས། ང་ཚོས་འདི་གྲོས་འཆར་གཏན་འབེབས་དེ་འདྲ་ཞིག་བྱེད་འཆར་གཞི་ཡོད། ཨ་ནི་རེད་འདུག་ཅེས་ད་གང་ལྟར་ཡ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས། འོ་དེ་འདྲའི་ཆ་ཚང་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཆ་ཚང་གནས་ཚུལ་ཆ་ཚང་ཅིག་མཁྱེན་བསྡད་པ་ཅིག་རེད། འདི་གི་དེ་རེད་བ། གསར་པ་གང་ཡང་མ་རེད་འདི། 2020་གི་སྤྱི་ཟླ་6་པའི་ནང་ལ་ཡང་བསྐྱར་རི་ཅར་གྷི་ཡར་གྱིས་ཡང་སབ་ཕོ་རེན་ཀོ་མི་ཊི་རེད་བ། ད་སབ་ཀོ་མི་ཊི་ནང་འདུག་བ་ཅིག་ལ་ད་ཁོ་རང་གིས་ཡང་བསྐྱར་འདི་ལ་ཡ་ད་གང་ལྟར་བསྐྱར་ཞིབ་གནང་རོགས་ཟེར་ནས་ཡང་བསྐྱར་ཁོ་རང་གིས་འདི་ལ་འབོད་སྐུལ་ཞུས་ཡོད་རེད། དེ་འདྲའི་ཅིག་བྱས། ད་ལྷག་པར་དུ་ད་ལྟའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟེར་འདི་ག་གམ་ཅིག་གལ་ཆེན་པོ་ཡིན་པ་འདི་རེད་བ། བརྒྱད་ཅུ་གྱ་གྲངས་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཡ་ད་དམིགས་བསལ་གྱི་ད་ཐུགས་ཁུར་བཞེས་ནས་བཙུགས་གནང་བ་གཅིག་དེ་ལ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་བཞག་ད་རྒྱ་རི་རིན་པོ་ཆེ་ཟེར་ཡོང་དུས་དངོས་གནས་ད་ལྟ་ང་ཚོའི་མི་ཐོག་ནང་ལ་ད་དངོས་གནས་དྲང་གནས་ཀྱི་ད་བཙན་བྱོལ་ནང་ལ་ཡ་ཆབ་སྲིད་ཀྱི་ཐོག་ལ་དངོས་གནས་ད་ཨ་རི་གི་གྲོས་ཚོགས་གོང་མ་ནང་ལ་མི་ག་ཚད་ཅིག་གིས་མཐོང་བྱེད་ཀྱི་ཡོད་བ། ལྷག་པར་ཧ་ལས་ཀྱི་མཐོང་ཆེན་པོ། ཁོ་རང་ཡིན་ན་ད་ག་སེ་གི་མཐོང་མེད་པ། དངོས་གནས་ཅིག་ཁོ་རང་ཡིན་ན་ཅིག་དཔེ་ཆབ་སྲིད་ཀྱི་ཐོག་ལ་བཀའ་མོལ་གནང་དུས་ཧ་ལས་ཕོ་རེན་པོ་ལི་སི་ཐོག་ལ་ཧ་ལས་པའི་གི་ཆབ་སྲིད་བཀའ་མོལ་གནང་མཁས་པོ། གནང་ཡག་པོ། མགོ་ཚུགས་པོ། མི་ལ་འཇུག་པོ། ཞེ་པོ་ཅིག་འཇོན་པོ། དེ་འདྲ་བྱུང་བ་རེད། ད་དེ་འདྲའི་གི་བྱུང་བའི་ཉེར་ལེན་ལ་བརྟེན་ནས་ICT་དེ་ཚགས་ཚུད་པོ་ཞེ་པོ་བྱུང་བ་རེད། རེད་བ། ད་འདི་ཙམ་དུ་མ་ཟད་པའི་གཙོ་བོ་དེ་མི་རྒྱ་རི་རིན་པོ་ཆེ་གིས་རྟག་པར་གསུང་གི་རེད། གང་ལྟར་གནམ་འོག་འདིའི་བར་ལ་ཟེར་གི་རེད། བོད་དོན་སྒྲུབ་ཐུབ་མཁན་གྱི་མི་གཅིག་མ་གཏོགས་ཡོད་མ་རེད། འདི་གོང་ས་སྐུ་ཕྲེང་14་པ་ཆེན་པོ་རེད། རྟག་པར་གསུང་གི་རེད། འདི་རྒྱ་རི་རིན་པོ་ཆེ་གིས་རྟག་པར་གསུང་གི་ཡོད། འདི་ད་འདི་དངོས་གནས་སྐད་ཆ་བདེན་པ་རེད་བ། གཙོ་བོ་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཉག་གཅིག་ལ་བརྟེན་ནས་ད་ICT་གི་ད་གང་ལྟར་དཔེ་ཞུ་ཅིག་ད་ICT་སྐྱབས་མགོན་རིན་པོ་ཆེ་ད་མཐོང་ཞུ་ད་འདི་རེད་བ། ངས་ཆ་ཚང་ཞུ་དགོས་མ། ད་གང་ལྟར་གསལ་པོ་ཞུ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ཨ་རི་གི་ཆེས་མཐོའི་མི་སྣའི་གི་མཐོང་ཡོད་མེད་དེ། ཨ་རི་ག་དུས་ཕེབས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ག་དུས་ཞུ་གི་འདུག་སྲིད་འཛིན་རབ་དང་རིམ་པ་མཇལ་འཕྲད་ཞུས། ལྷག་པར་དུ་ནན་སི་པེ་ལོ་སི་ད་ཇེམ་ད་མང་པོ་ཡོད་པ། ང་ཚོ་མིང་བགྲངས་ཏེ་འདི་གའི་དཔེ་ད་མི་ཆེས་མཐོའི་མི་སྣ་འདི་གའི་དེ་གུ་རུབ་ཁོ་རང་ད་ཕ་གིའི་རྡ་རམ་ས་ལ་བཅར། ད་མང་པོ་བཅར་སོང་ཨ། ཡུ་རོ་པན་ཡུ་ནི་ཡན་ད་ག་ས་ག་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གི་ཡོད་རེད་བ། སྐད་ཆ་ཁ་ཐུག་བཤད་ན་སྲིད་སྐྱོང་མཇལ་ཁ་བཅར་གི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་ཕ་གིའི་བོད་མིའི་སྒྲིག་འཛུགས་ཚགས་ཚུད་པོ་ཅིག་བཙུགས། དེ་འདྲ་ཅིག་བོད་གཞུང་བཙུགས་པའི་ཚགས་ཚུད་པོ་ཞེ་པོ་ཅིག་བཟོས་ཡོད་འདི་ག་ལ། དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་ཞེ་པོ་ཅིག་ནས་འདིའི་མཚན་ཐོག་ཅིག་བྱིན་རླབས་ཀྱི་ཐོག་ནས་ཁོང་ཚོ་ཡར་མཇལ་ཁ་བཅར་གི་འདུག་བ། འདི་ང་ཚོ་བོད་མིས་ཧ་གོ་དགོས་རེད་ད། བོད་པ་ཚོས། རེད་བ། ཁ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུས། ཁ་ཐུག་ཞུས་མ་ཐུབ། ཨ་ནི་ཆོས་ཕྱོགས་དབུ་ཁྲིད་ཁྱད་མཚར་ཁྱད་མཚར་དེ་འདྲ་བཏགས་ཅིག་སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་དེ་འདྲ་བཤད་བསྡད་མཁན་ཡོད་བ། བྱུང་སོང་བ། ཉེ་ཆར་ད་ང་ཚོ་མང་པོ་མཐོང་སོང་བ། ང་ཚོས། འོ་འདི་ཚོའི་གྲས་ད་བསམ་བཏང་དགོས་ཆགས་ཀྱི་འདུག་བ། རེད་བ། བྱས་ཙང་ཀ་འདི་འདྲའི་གཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཚིག་བཅུད་བྱིན་རླབས་ཀྱི་ཉག་གཅིག་ལ་བརྟེན་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་རེད། བོད་པ་ལ་དཔེ་རོགས་སྐྱོར་ཧ་ལས་པའི་གི་ད་ཨ་མི་རི་ཀའི་གཞུང་ནས་རོགས་སྐྱོར་རྒྱ་ཆེན་པོ་ཞེ་པོ་ཅིག་ཐོབ་ཀྱི་ཡོད་རེད། ལྷག་པར་དུ་དེ་རིང་གི་ད་བོད་དོན་ཁྲིམས་འཆར་གྱི་ད་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་མར་གཏན་འབེབས་གནང་ཡོད་དུས་ག་ལ། འདི་ཁྲིམས་སྒང་གཏན་འབེབས་གནང་སྟངས་དེ་ཡང་ལོ་མང་པོའི་ཐོག་ནས་དཀའ་ལས་བརྒྱབ་ནས། དཔེ་ལྷག་པར་དུ་2002་དེ་ནས་མར་2011་བར་དུ་དཀའ་ལས་ཞེ་པོ་བརྒྱབ། ད་ད་ལྟ་2020་ལ་ཁྲིམས་འཆར་གྱི་གཏན་འབེབས་བྱུང་། དེ་གའི་ཚང་མ་ལོ་དངོས་གནས་ཅིག་ICT་ཁོ་རང་རང་གིས་གཙོས་པའི་གི་ད་འགོ་ཁྲིད་ནས་ད་ང་ཚོ་འདི་གི་བོད་རིགས་ཚོགས་པ་དང་མང་པོ་ཅིག་དཀའ་ལས་བརྒྱབ་བཞག་པ་ཅིག་འབྲས་བུ་ཅིག་རེད་བ། རེད་བ། དེ་མ་ཟད་པའི་ད་དོན་ང་དེ་འདྲ་ཞུ་འདོད་བྱུང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་དམིགས་བསལ་ICT་དེ་ག་གམ་ཚད་གལ་ཆེན་པོ་ཡིན་པ་རྒྱུ་མཚན་གཅིག་དེ་2016་ལ་ང་ཚོ་ཚང་མས་ད་ལྟ་མཐོང་བསྡད་ཡ་ཡོད་པ་ཅིག་ང་རང་ཡིན་ན་ཕ་གིར་ཡོད་སྐབས་དེ་དུས་རེད་བ། སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་མཛད་སྒོ་ཚུགས་པ་རེད། ཕ་གི་ལ་ཡ། ཚུགས་སོང་བ། ཌི་སི་ལ་ཡ། ས་གནས་གལ་ཆེན་པོ་ཅིག་ལ་འདི་འདྲ་ཌི་སི་ལ་ཡ་འདི་འདྲ་ཅིག་ལ་ད་ཚོགས་ཁང་གལ་ཆེན་པོ་ཞིག་ནང་ལ་ཡ་འདི་དམིགས་བསལ་གྱི་མཛད་སྒོ་ཚུགས། ICT་རང་གི་མཛད་སྒོ། ICT་གལ་ཆེན་པོ་ཡིན་པ་དང་ནན་སི་པེ་ལོ་སི་ཚང་མ་སྐད་བཏང་བྱས། ད་འདི་ལ་ཡ་མཛད་སྒོ་གལ་ཆེན་པོ་སྐྱབས་མགོན་རིན་པོ་ཆེ་རང་ཕེབས་བཀའ་སློབ་གནང་། ག་རེ་གནང་སོང་། སྐབས་དེ་དུས་ང་ཚང་མ་ཡོད་རེད་བ། མཐོང་ཡ་ན་ད་བརྙན་ཐུང་མཐོང་ཡ་འདུག་བ། དེ་གི་དེ་རེད་བ། དེ་འདྲའི་གཅིག་གི་ད་ICT དེ་དམིགས་བསལ་གྱི་ད་གང་ལྟར་འབུར་དུ་བཏོན་ཡ་གཅིག་གི་བཟོ་དགོས་ཡ་རྒྱུ་མཚན་དེ་ད་ལྟ་བར་དུ་ལས་ཀ་ཞུ་བྱས་ཀྱི་མར་ཡོང་བྱས་པས་ད་ལས་ཀ་ཕྱག་ལས་འབུར་དུ་མང་པོ་བཏོན་ཡོད་རེད་བ། ད་ད་ལན་ད་ལྟའི་གི་བོད་དོན་གྱི་ད་ག་ཚོད་སྲིད་བྱུས་ཀྱི་ད་ཁྲིམས་གཞི་ཁྲིམས་འཆར་གཏན་འབེབས་ཆགས་ཡ་དེ་རེད་བ། འདི་ཁོང་ཚོས་དཀའ་ལས་བརྒྱབ་བཞག་པ་ཅིག་རེད་བ། ICT ཡིས་དཀའ་ལས་བརྒྱབ་བཞག་པ་ཅིག་རེད་བ། འདི་གྲུབ་འབྲས་ཞེ་པོ་ཅིག་ཐོན་པ་རེད་བ། ད་རིང་འདི་ད་དེ་འདྲའི་ཅིག་གི་གྲུབ་འབྲས་གལ་ཆེན་པོ་ཐོན་ས་ཅིག་ལ་ད་ཡང་ང་ཚོའི་ད་ལྟའི་ལས་ཐོག་སྲིད་སྐྱོང་གིས་དེ་ང་ཡིན་ང་ཡིན་ངས་བྱས་ཡིན་ངས་བྱས་ཡོད་ཡོང་ཅིག་ང་སྤྱི་ཟླ་10པར་འདས་ཡོང་ཅིག་བྱས་ཁྲིམས་འཆར་ཚོ་སྲུང་སྲུང་འཛིན་དུ་ད་ཨ་ལེ་ཨ་ལེ་ཕོ་བྲང་དཀར་པོ་འགྲོ་མེད་ཀྱི་ངས་རྩོད་རྒྱག་གི་མེད། ཕོ་བྲང་དཀར་པོ་ནང་ཕྱིན་བྱས་ཕོ་བྲང་དཀར་པོ་ནང་མ་འགྲོ་ནས་འགྲོ་ཡིན་ཟེར་པས་ད་ལྟ་ཡིན་ན་དོན་གཅོད་ཀྱིས་བཤད་ཀྱི་འདུག་ཕོ་བྲང་དཀར་པོ་ནས་འགྲོ་མེད་ནས་འགྲོ་བ་རེད་ཟེར་པས་ཞེ་པོ་བཤད་བྱས་པས་ཞེ་པོ་ཅིག་ཧ་ལས་ནས་བྱེད་ཀྱི་འདུག་བ། རེད་བ། ད་དེ་ག་དེ་བསམ་བློ་བཏང་ཡོད་རེད་བ། ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཅིག་ཐུག་ག་འགྲོ་དྲུང་ཆེ་པི་ཀའི་ལས་ཁུངས་ཤིག་དྲུང་ཆེ་ཐུག་ག་ཕྱིན་བྱས་ཕྱིན་པ་ཡིན་ན་ང་གཟིམ་ཆུང་མཇལ་ཁ་ཞུ་ཡིན་ཟེར་གི་མ་རེད་བ། དེ་རིང་རེད་བ། ངས་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཞུ་ཡིན་ཟེར་གི་མ་རེད་བ། དགའ་ལྡན་ཕོ་བྲང་ང་དེ་རིང་དྲུང་ཆེ་མཇལ་ཁ་ཞུ་ཡིན་ཟེར་ལ་ལ་དྲུང་ཆེ་ཅིག་མཇལ་དགོས་ཡོད་འདི་ཐུག་ག་ཕྱིན་པའི་ལབ་གི་རེད་མ་གཏོགས་ཅིག་གི་ཕོ་བྲང་དགའ་ལྡན་ཕོ་བྲང་ནང་སྒོ་རྒྱལ་སྒོ་འཛུལ་བ་ད་ག་འདི་ག་རེ་ཟེར་རེད། གཟིམ་ཆུང་མཇལ་ཁ་ཞུ་རག་བ་ཟེར་སྐད་བཤད་གི་མ་རེད་བ། ང་ཚོ་འདི་གི་འདིར་གཅིག་པ་རེད་བ། རེད་བ། བྱས་ཙང་ཀ་དེ་འདྲའི་གཅིག་གི་ཐོག་ནས་གང་ལྟར་ད་རྙོག་དྲ་ཞུ་བཤད་ནས་གང་ལྟར་ཉི་མ་ཁ་ཤས་ཤིག་ནང་ལ་ཡོང་བྱས་པས་ཐེངས་མ་གཅིག་གཉིས་ཆུག་ཆུག་སུ་ཡོང་ནས་འདི་ཨི་མེལ་ཞིག་དང་ཁ་པར་ཞིག་དང་མི་ཐུག་བྱས་འདི་འདྲའི་ཅིག་ལས་ཀ་སྒྲུབ་སྒྲུབ་སྒྲུབ་འགྲོ་ཡ་ཅིག་ཡིན་ན། ཨ་ནི། ཨ་རིའི་དོན་གཅོད་དགོས་ཡ་མི་འདུག་བ། ICT དགོས་ཡ་མི་འདུག་བ། ང་ཚོ་དེ་ཚོགས་པ་འདྲ་མི་འདྲ་བཙུགས་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། སྲིད་སྐྱོང་ཁོ་རང་གཅིག་པུ་ཡར་མར་རྒྱུག་ན་འགྲིག་གི་འདུག་བ། ཁ་པར་བཏང་ཨི་མེལ་བཏང་། ཁྱུག་ཙམ་ང་བྱ་ཞིག་འདུག་མཉམ་དུ་བསྡད་ཨ་འགྲིག་ལས་ཀ་འགྲིག་ཚར་འདུག་བ། ལས་སླ་པོ་ཞེ་པོ་རེད་འདུག་བ། དེ་ག་དེ། ཡང་རེད་ཀྱི་མ་རེད་བ། དེ་འདྲའི་ལས་ཀ་ལས་སླ་པོ་ཡོད་ན་དམིགས་བསལ་གྱི་ICT མི་གལ་ཆེན་པོ་ཞེ་པོ་ཞིག་བཙུགས་ནས་ཨ་ནི་རྦད་དེ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རྗེ་ཆེན་པོ་གནང་དེ་འདྲའི་དཔེ་སྐུ་ཚབ་ཅིག་དང་བཙུགས། རེད་བ། འགྲོ་སོང་ཆེན་པོ་བཏང་མི་གལ་ཆེན་པོ་དེ་འདྲ་བཞག་ལྷག་པར་དུ་2016གི་རྗེས་ལ་གཅིག་ལས་ཨ་ནི་ག་ཚོད་ད་ལྟ་འདི་ཉིས་སྟོང་ཕལ་ཆེར་འདི་རེད། ད་16ལོ་ལ་ཡིན་པ་ཡིན་16གཅིག་ལ་ཡ་གང་ལྟར་སྐུ་ངོ་བསྟན་པ་ཚེ་རིང་ལགས་དམིགས་བསལ་སྐུ་ཚབ་ཅིག་ག་ཚོད་འདི་ནང་ལ་ཡ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ICT གི་བོར་མེམ་བར་ནང་ལ་བཞག་གནང་བ་རེད་བ། འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་པའི་རྟགས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ཐུགས་ཁུར་བཞེས་ཀྱི་ཡོད་པའི་རྟགས་རེད་བ། དེ་འདྲའི་གཅིག་ལ། ད་ལྟའི་དཔལ་ལྡན་སྲིད་སྐྱོང་གིས་ག་རེ་བྱས་ནས་ICT དེ་མེད་པ་བཟོ་ཡ་རྩིས་རྒྱག་གི་ཡོད་རེད། ཕྱོགས་གཅིག་ནས་ག་ཚོད་མི་མང་རྗེས་ལ་ཡོད་ཀྱང་ང་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་ནང་བཞིན་བྱེད་ཀྱི་ཡོད། ལག་པ་གཡོན་པ་ནང་བཞིན་བྱེད་ཀྱི་ཡོད་པས་དེ་ཞེ་པོ་ཅིག་ཧ་ལམ་རྒྱལ་བ་རིན་པོ་ཆེ་དང་ངོ་བོ་དབྱེར་མེད་ཡིན་མདོག་བྱེད་ཀྱི་འདུག་བ། རེད་བ། དེ་ནི་ངོ་བོ་དབྱེར་མེད་ཡིན། ལག་པ་གཡས་པ་ཡིན། གཅིག་ཡིན་གཉིས་ཡིན། སྐུ་གསུང་ཐུགས་ངོ་བོ་དབྱེར་མེད་ཡིན་ལབ་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གནང་བསྡད་གལ་ཆེན་པོ་གནང་བསྡད་ས་འདི་ག་རེ་བྱས་ནས་འདི་མེད་པ་བཟོ་གི་ཡོད་རེད། ད་ངའི་སྐད་ཆ་འདི་རེད། དོན་དག་འདི། འདི་མི་མང་ཚོ་ཤེས་པ་བྱེད། ད་ངས་འདི་ལ་ངས་དཀྲུག་ཤིང་རྒྱག་གི་འདུག་བས། ངས་མ་བིན་བཤད་ཀྱི་འདུག་བས། ངས་སྲིད་སྐྱོང་ལ་མ་དགའ་ཡ། ངས་སྲིད་སྐྱོང་སྒེར་ལ་མ་དགའ་ཡ་སྐད་བཤད། བློ་བཟང་སེང་གེ་སྐད་བཤད་ཀྱི་མེད། ད་ལྟའི་གི་ལས་ཐོག་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་མང་གིས་བསྐོས་བཞག་པའི་བདམས་བཞག་པའི་སྲིད་སྐྱོང་འདི་གིས། ཁོ་རང་གི་ལས་འགན་འདི་བོད་མིའི་སྒྲིག་འཛུགས་དང་དེའི་གི་ད་རྒྱབ་སྐྱོར་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལས་ཁུངས་ཚང་མི་ཚང་མ་ལོ་མཉམ་རུབ་བྱས་ནས་ཁྲིད་དགོས་ཡ་གི་ལས་འགན་གཅིག་ལ་ཁོས་དེ་གི་གཏོར་བཤིག་བཏང་གི་འདུག་ངའི་སྐད་ཆ་འདི་རེད། ད་ད་ལྟ་ཡིན་ངེས་དེ། འདི་གཏོར་བཤིག་བཏང་དགོས་ཡ་དེ་ག་པར་ཐུག་པ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་གལ་ཆེན་པོ་གནང་ས་གི་དེ་འདྲའི་གི་ཚོགས་པ་གཅིག་ལ་དེ་ཡས་གཏོར་བཤིག་བཏང་གི་འདུག་ད་ལྟའི་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གྱི་གཏན་འབེབས་བྱས་པའི་རྗེས་ལ་དམིགས་བཙུགས་ནས་ངས་བྱས་ཡིན་ངས་བྱས་ཡིན་ང་ཡིན་འདི་ངས་བྱས་ཡིན་ལབ་བྱས་ལབ་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་རེད། ང་ང་ང་ལབ་དགོས་རྒྱུ་མཚན་དེ་ག་པར་ཐུག་རེད། ད་ང་རས་བལྟས་པ་ཡིན་ན། ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་10འི་ནང་ལ་ཡ་གྲུབ་འབྲས་ད་ལྟ་འཇམ་དབྱངས་ནོར་བུས་བཤད་པ་ནང་བཞིན་ཆབ་སྲིད་ཀྱི་གྲུབ་འབྲས་རྩ་བ་ཉིད་ནས་མེད་པ་ཡིན་ཙང་ག་སྟོན་ཡ་སྤུ་ཙམ་མེད་ཙང་ལྔ་དང་50དེ་ལས་གཟི་བརྗིད་ཁོག་སྟོང་རེད་ལབ་སོང་ཨ། དེ་འདྲའི་གཅིག་གི་གཟི་བརྗིད་ཁོག་སྟོང་དེ་ཡིན་ཙང་ད་དེ་དངངས་སྐྲག་ཞེ་པོ་ལངས་བྱས་ད་བས་ད་རིང་འདི་ལག་པ་འཇུ་དགོས་ཙང་འདི་བས་ད་ག་འདྲ་ཧའི་ཇེག་བྱེད་ག་ཡོང་དགོས་རེད་བ། ཕོག་ག་ཡོང་དགོས་རེད་བ། རེད་བ། ད་གཟིགས་དང་ད་ལྟ་ཉིན་ཤས་དྷ་རམ་ས་ལ་ལ་ག་རེ་བྱེད་ཀྱི་འདུག་རེད་བ། ད་ང་ཡོང་གི་ཡོད་ད། ད་ཁྱོད་ཚོ་ལས་བྱེད་རིགས་བཏང་ཤོག་བཀའ་བློན་བཏང་ཤོག་ད་མི་གའི་སེམས་པ་འགྲིག་ཤོག་གནམ་ཐང་ལ་མ་སེམས་པ་འགྲིག་ཤོག་ལབ་ནས་ད་བཏང་ལབ་ཀྱི་འདུག་བ། ད་ལྟ་བར་དུ་བྱུང་མ་མྱོང་བའི་ཅིག་རེད་བ། ད་རྒྱལ་བ་རིན་པོ་ཆེ་འདྲ་བོ་འདྲ་བོ་བྱེད་པའི་ཅིག་ཅིག་བྱེད་ཡ་གི་འགྲན་བསྡུར་བྱེད་ཡ་གི་ལས་ཀ་བྱེད་ཀྱི་འདུག་བ། གད་མོ་ལངས་ཡ་འདྲ་ཅིག་རེད་བ། དེ་གི་དེ། སོ་སོ་སོ་ངོ་མ་ཚ་བ་ཡག་པོ་རེད་བ། ད་ངས་སྐད་ཆ་ཁ་ཐུག་བཤད་པ་ཡིན་ན་དཀོན་མཆོག་ཡ། ང་རང་བཤད་མཁན་ལ་འཚེར་མཁན་འདྲ་བོ་ཅིག་གི་དེ་ལབ་ཡོང་དུས་སྒང་ལ་དཀོན་མཆོག་ང་ལ་མི་ཁ་ཤས་ལབ་མཁན་བྱུང་། སྲིད་སྐྱོང་ལ་ཁ་བཏང་གི་ཅིག་བཤད་དེ་ཚིག་ཁ་བཏང་བ་མ་རེད་བ། སྲིད་སྐྱོང་གིས་དེ་འདྲའི་རྒྱལ་བ་རིན་པོ་ཆེ་གི་ལས་ཀ་བྱེད་རྒྱུ་དང་དཀའ་ལས་རྒྱབ་རྒྱུ་དང་མི་གཞན་པའི་དཀའ་ལས་རྒྱབ་རྒྱུ་དེ་གི་ཚང་མ་ལ་ནག་བསུབ་བཏང་གི་འདུག་བ། ཨོ་འདི་འགྲིག་གི་མི་འདུག་ག་རེ་བྱས་ནས་མ་བིན་བཤད་ཀྱི་ཡོད་རེད། རེད་བ། འདི་ང་ང་ང་ལབ་དགོས་ཡ་དེ་ག་རེ་རེད། སྐད་ཆ་འདི་རེད་བ་ད། ངའི་སྐད་ཆ་འདི། རེད་བ། རྒྱལ་བ་རིན་པོ་ཆེ་ཁ་ཆེན་དེ་ཉི་མ་གཅིག་གྲོལ་ཡས་ཡོང་བ་དེ་འདྲ་དེ་ང་ཚོ་དེ་མི་མང་ལ་ཡ་ནིའུ་ཡོག་ནིའུ་ཇར་སི་མི་མང་ལ་ཡ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡ་ད་ག་ཨ་རི་ནོར་ཐ་ཨ་མེ་རི་ཀའི་གཞོན་སྐྱེས་ཚོ་ལ་ཡ་གསུངས་སོང་ཨ། ཆབ་སྲིད་པ་ཚོ་གིས་ང་ང་ང་ལབ་དྲགས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ད་ང་ཚོ། ངར་འཛིན་གྱི་རྩ་བ་དེ་མ་རིག་པ་ཐུག་གི་འདུག་ཨ། རྗེ་རིན་པོ་ཆེ་གིས་གསུངས་ཡོད་རེད་བ། རྟེན་འབྲེལ་བསྟོད་པའི་ནང་ལ་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། བྱས་ཙང་མ་རིག་པ་ཡོད་ཙང་དེ་མ་རིག་པའི་རྨོངས་པ་དབང་གིས་ད་ང་ང་ཡིན་ངས་བྱས་ཡིན་ལབ་ད་སྲིད་སྐྱོང་ད་འགྲོ་བསྡད་ཀྱི་འདུག་དེ་འདྲ། དེ་གསལ་པོ་རེད་བ་ད་ང་ཚོ། འདི་འདྲ་ཡིན་དུས་ད་ང་ཚོ་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ངས་ཁ་བཏང་མེད་ད་ཡང་འདི་ཁོ་ད་ལྟ་དངོས་ཡོད་གནས་ཚུལ་བཤད་དགོས་རེད་ངས་འདི། མི་གཞན་པའི་གིས་བྱས་བཞག་པའི་གི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་གྲུབ་འབྲས་ཐོན་བཞག་པ་འདི་ལ། ད་ངས་བྱས་ཡིན་ངས་བྱེད་མ་བྱེད་ཡིན་ན་ང་འདི་ནས་ཡོང་འགྲོ་སོང་ཆེན་པོ་ཞེ་པོ་དང་འདུ་བ་ཡོང་ཟླ་བ་གཉིས་དེ་འཁྱམས་བསྡད་སོང་ཨ་དཀོན་མཆོག་ད་སྐད་ཆ་དྲང་པོ་ཡིན་ད། བོད་མིའི་སྒྲིག་འཛུགས་ཀྱི་དངུལ་མི་འདུག་ཟེར་གི་ཟེར་གི་དེ་འདྲའི་གི་བསྲི་ཚགས་དངུལ་བསྲི་ཚགས་བྱེད་ཡས་ཀྱི་ཚབ་ལ། དེ་འགྲོ་སོང་སྟོབས་ནག་འདི་གཏམ་འགྲུབ་ཡང་སྟོབས་ནག་དེ་ཕར་ཕྱིན་ཚུར་ཕྱིན་དཔེ་ད་ཟ་ཁང་འཛིང་ན་བསྡད། དུས་ཚོད་ལྷག་བཏང་ལས་ཁུངས་ནང་ལ་མེད་ལས་ཀ་ཡང་མེད་ད་དེ་ནིའུ་ཡོག་ལ་ཡོང་། བོད་རིགས་ཚོགས་པའི་སྤྱི་ཁང་ནང་ལ་ཡོང་འཚང་ཁ་རོ་ར་བ་བརྒྱབ་དེ་འདྲ་ཡོང་མ་ཆོག་པའི་ཁྲིམས་འགལ་གྱི་ལས་ཀ་བྱས་ད་ག་རེ་ཆགས་སོང་ང་ཚོ་ལས་ཀ་འདི། ཟིང་རོ་ར་བ་ཅིག་བཀོད། བུད་མེད་ཚོགས་པ་སྐད་ཤོར་བཅུག་ཟིང་བཀོད་སོང་ང་ཚོས་ད། ད་དེ་གི་དེ་ང་ཚོ་འཇམ་ཏིང་བསྡད་དགོས་རེད་ཧ་མ་གོ་ཧ་གོ་ནས་ཧ་མ་གོ་དོན་དུ་བསྡད་དགོས་རེད་པས། དཀོན་མཆོག་ཡ། འདུག་རྣམ་པ་ཚོ་གཟིགས་དང་སོ་སོ་དཔྱད་ཞིབ་གནང་དང་། རེད་བ། བྱས་ཙང་ངས་འདུག་བྱས་ཅིག་གང་ལྟར་ཞུ་དགོས་ཡ་རྒྱུ་མཚན་ཚང་མ་འདི་འདྲ་ཞིག་རེད། ད་ག་འདི་བྱས་ནས་ངས་གནད་འགག་འདི་སྐད་རྒྱབ་མ་རྒྱག་རང་རྒྱག་རེད་ཅིག་ད་ལྟའི་སྲིད་སྐྱོང་གི་འཁྲབ་སྟངས་ཅིག་ཡོད་རེད་བ། ཅིག་ཀུན་སློང་སེམས་ནང་ལ་ཡ་སེམས་བློ་ཞེ་པོ་ནང་ལ་ཡ། ཅིག་གནས་ཚུལ་གཞན་པ་ཅིག་ཁྱི་ཁ་ནས་གཞན་པ་བཤད་ཡོང་གི་འདུག་བ། ད་དེ་མི་མང་རྩ་ལ་ཡོད་ན་རྒྱལ་བ་རིན་པོ་ཆེ་ཞུ་ཁག་18་ཡིན་པས་ཐུགས་སྤྲོ་པོ་བཟོ་དགོས་རེད་ཅིག་ཅིག་ང་དེ་བཏང་སོང་ཅིག་བྱས་སོང་ན་དེ་མ་བི་ཤེས་ཆོ་ག་རེ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ལ་རྒྱབ་མདུན་ངོ་རྒོལ་གོ་ལས་ཀ་རེད་བ། རེད་བ། གང་ལྟར་དོན་དག་ཡང་སྙིང་དེ་སྐྱབས་མགོན་ཕར་ཕྱིན་ནས་ངས་དཔེ་སེམས་ཕམ་འགྲིག་མི་མང་འགྲིག་བཅུག་མི་མང་སྐད་བཏང་ཞེ་པོ་ཅིག་རྫིག་པོ་བྱས། སྔོན་མ་ཡིན་ན་མོ་ཊ་མིག་ཤེལ་ནག་པོ་དེ་གཅིག་དགོས་ཡོད་ལབ་དུས་ནང་བཞིན་རེད་བ། དེ་མི་ད་བི་གེ་ད་མི་མང་སེམས་ཕམ་འགྲིག་དགོས་ཡོད་ལབ་ད་དེ་གསར་པ་རེད། ད་དེ་དེང་སང་ཡང་ད་ཚ་ག་ལ་ད་དངངས་སྐྲག་ལངས་དགོས་རེད་བ། ད་དངངས་སྐྲག་ལངས་ནས་ག་རེ་བྱེད་དགོས་ཡོད་ན་བསམ། ད་ང་ཚོ་བས་ད་གང་ལྟར་ཅིག་སྨྱོ་སུ་སུ་བྱེད་ཅིག་གང་ལྟར་ཅིག་ད་ཅིག་ངས་ལབ་ཡས་དེ་ད་དངངས་སྐྲག་ཞུགས་བྱས་ནས་ད་མི་མང་སྐད་བཏང་། དེ་ནི་གཟིམ་ཆུང་མཇལ་ཁ་འགྲོ་ཡས་ཚོ་རྒྱལ་བ་ད་འདི་རེད་བ། གང་ལྟར་རྒྱལ་བ་རིན་པོ་ཆེ་གི་སྐུ་ཆས་སྐུ་ལ་ཡ། ད་སྐུ་ཆས་ཐོག་ལ་ཡ་མཛད་དཀའ་ཆེ་ཤོས་བཟོ་མཁན་འདི། དངོས་གནས་ད་མི་མང་རེད་མི་འདུག་ད་ད་རིང་དབུ་མའི་ལམ་རེད་མི་འདུག་རང་བཙན་རེད་མི་འདུག་ཁྱེད་རང་རེད་ཤག་སྲིད་སྐྱོང་ཁྱེད་རང་རེད་ཤག་འདི་ངས་མ་ཞུ་ཀ་མེད་བྱུང་དཀོན་མཆོག་ག་ས་ག་ལ་འཁྱམས། མི་མང་སྟོབས་ནག་འདི་ན་ཚ་ཡོད་ས་ག་ས་པ་ལ་འཛུལ། ན་ཚ་མེད་དོང་ཚོ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཨུ་ཚུགས་རྒྱབ་མཇལ་ཁ་ཞུ་ག་བཅར། ད་གཟོད་དངོས་གནས་ད་ང་ཚོ་དཔེ་དེ། བོད་མིའི་རྩ་དོན་ལ་གནོད་པའི་ལས་ཀ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་གནོད་པའི་ལས་ཀ་རེད། ད་བཀའ་དྲིན་རྗེས་དྲན་ཅིག་ད་ས་ཡོང་བཀའ་དྲིན་རྗེས་དྲན་ནི་ན་ཚ་བསྐུར་ཡག་གི་ཉེན་ཁ་འདུག་བ་དཀོན་མཆོག་ད་འདི་ང་ཚོ་མི་མང་གི་བློ་གཟུ་བོ་གནས་མཁན་ཚོ་གཟིགས་ནས་ངས་ད་སྐད་ཆ་རིང་པོ་རུ་ཆགས་ཀྱི་འདུག་ར་བ། འདི་མ་ཞུ་ཀ་མེད་ཆགས་ཀྱི་འདུག་སྐད་ཆ་འདི་ཚོ་སྤྲད་དཀོན་མཆོག་ཅིག་ད། ང་ནི་ང་རང་ཡིན་ན་ནི་དངོས་གནས་སྒེར་གྱི་སྒེར་བློས་བཏང་ནས་ག་ད་ངས་ཀྱི་བོད་སྤྱི་པའི་དོན་དག་ལ་བསམ་བཏང་ནས་ངས་བཤད་ཀྱི་ཡོད་མ་གཏོགས་ཅིག་གི་ད་ག་མི་རེ་ཟུང་ཅིག་གི་ཁ་བདེ་པོ་བྱེད་ཅིག་མགོ་ལ་ཡར་སླེབས་ཅིག་ང་ཡིན་ངས་བྱས་ཡིན་ཅེས་སོ་སོ་ག་གེ་མ་བྱེད་གོ་ལ་ཉི་མ་གཅིག་གཉིས་ཁྱུག་སུས་སོང་བསྡད་ཡོང་ཅེས་ཨ་ནི་པའི་ལས་དོན་ཞུ་བོ་སྒྲུབ་པའི་བཟོ་འདྲ་བཤད་ནས་ངོ་སོ་སོ་སོ་ཁེབས་པ་ཡིན་ན། ལས་རྒྱུ་འབྲས་ལ་གཏུག་གི་མ་རེད་འདི་རེད་བ། དངོས་གནས་ཅིག་ང་ཚོའི་བོད་པའི་ནང་ལ་ཡ་རབས་སྤྱོད་བཟང་། ལས་རྒྱུ་འབྲས་ཞུ་བོ་ཅིག་བཤད་ཡོད་ཙང་འདི་ཚོ་གྲས་དཀོན་མཆོག་གསུམ་ད། འདི་གི་ཚང་མ་ཕར་བཞག་བྱས། དངོས་གནས་སྐད་ཆ་ད་དཔེ་ཁྱད་མཚར་ཞུ་བོ་ཅིག་དཔེ་མགོ་ལ་བསྡད་མཁན་ཅིག་གིས་འདི་ལ་རྒྱལ་བ་རིན་པོ་ཆེ་ཁྲིད་ལག་པ་གཡས་པ་ཡག་པོ་གཡོན་པ་དང་གཡོན་པ་ཅིག་ཡིན་མདོག་མདོག་བྱས་ཀྱི་འགྲོ་མཁན་ཅིག་གིས་འདི་བྱས་པ་ཡིན་ན། ད་ང་ཚོ་ག་བ་སླེབས་སོང་མི་མང་དཀྱུས་མ་ད་ག་རེ་བཤད་ག་སྐད་ཆ། རེད་བ། དཀོན་མཆོག་འདི་ཚོ་དངོས་གནས་ཅིག་ད་ང་ཚོ་གཟབ་གཟབ་ཞུ་བྱེད་དགོས་ཡ་ཅིག་བསམ་བློ་བཏང་དགོས་ཡ་ཅིག་ལྷག་པར་དུ་མི་མང་དཀྱུས་མ་ཅིག་ད་ད་ལྟའི་གི་2021་གི་སྲིད་སྐྱོང་ཅིག་སླེབས་པ་ཡིན་ན་སྲིད་སྐྱོང་དེ་དངོས་གནས་ཅིག་བོད་སྤྱི་པ་ལ་ཤ་ཚ་མཁན། རྒྱལ་བ་རིན་པོ་ཆེ་ལ་རྒྱབ་མདུན་ངོ་རྒོལ་གྱི་ལས་ཀ་མ་བྱེད་མཁན། ཅིག་དངོས་གནས་ཅིག་ད་རེས་ང་ཚོ་གི་པའི་ཕྱི་རྒྱལ་ཁག་རེད་རྒྱབ་སྐྱོར་བོད་དོན་རྒྱབ་སྐྱོར་ཚོགས་པ་རེད་ད་འདི་ནས་མ་མང་པོ་ཅིག་ཚོགས་པ་འདིའི་ཁག་མ་མཉམ་དུ་མཉམ་རུབ་བྱས་ནས་ཁྲིད་ཐུབ་མཁན་ཅིག་རེད་བ། བོད་སྤྱི་ལ་བསམ་བློ་བཏང་ཐུབ་མཁན་ཅིག་མ་བིན་མ་ཤེས་མཁན་ཅིག་སོ་སོ་མིང་བཟོ་ག་མེད་མཁན་ཅིག་ཨོ་དེ་རིང་ད་ང་ཚོ་སྲིད་སྐྱོང་སླེབས་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་འདུག་བསམ་གྱི་འདུག་རེད་བ། དེ་བཞིན་ནི་ངས་སྐད་རྒྱག་གི་ཡོད། ཨ་ནི་སྐད་མ་རྒྱག་རང་རྒྱག་ཐུབ་ཀྱི་འདུག་རེད་བ། དེ་ཡིན་དུས་ང་ད་གང་ལྟར་རྣམ་པ་ཚང་མ་ལོག་ལ་ཡང་ངས་སུན་པོ་བཟོ་མཁན་ར་བ་བྱས་སོང་། སྐད་ཆ་དེ་རིང་དྲགས་སོང་ཨ་ནི་དགོངས་འགལ་ཁྱོན་ནས་མེད་པ་ཞུ་ཡ་ཡིན། ཡང་ངས་བཤད་སྟངས་ཀྱི་བཤད་མཁན་གྱི་བཤད་སྟངས་ནོར་ཡོད་ན་རྣམ་པ་ཚོ་གིས་ཨ་ནི་གསན་འཇོག་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན་རེད་བ། འདུག་བ་ལྷག་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ལེ་ཚན་རྗེས་མའི་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།